ཆོས་མ་ལ་བོར་མ་རེད། ཆོས་མ་ལ་བོར། མ་ཤེས། ཚུལ་ཤར་དང་ཁྲིམས་གཞི་དེ་ཁ་སང་གི་ཉམས་སུ་ལེན་ལ་ཅིག་འཛུགས་སྐྲུན་གསར་པ་གཏོང་རྒྱུ་དེ་ཡིན་ཆ་ནས་ཨ་ནི་སྒོ་འབྱེད་བྱ་དེ་རེད་འདུག་ས་བཅར་རེད། ཨ་ནི་ད་ལྟ་བོད་མི་རིགས་ལ། ཅིག་དངོས་གནས་རང་ནང་གི་ནོར་བུ་ཟེར་ནས་མི་འདུག་ཕྱི་ལ་ངོམ་ཡག་ཟེར་ནས་མི་འདུག་གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨེ་ནི་སངས་རྒྱས་པའི་ཆོས་གཞི་ཡི་རྣམ་གཞག་རེད། ལམ་གྱི་རྣམ་གཞག་རེད། འབྲས་བུའི་རྣམ་གཞག་འདི་ཡིན་ཏེ་ལྟ་གྲུབ་ཀྱི་ཐོག་ནས་མ་ད་གཏན་ལ་ཕབ་ནས་འགྲེལ་བཤད་རྒྱག་ཡོད་འདུག་ད། དེའི་གཏན་ལ་ཕབ་ཡོང་དུས་ཙ་ནས་ཚད་མ་རིག་པ་བརྟག་དཔྱད་བྱས་ནས། ཚད་མའི་ལམ་ནས་ད་འགྲོ་བསྡད་ཡ་ཅིག་ཨོ་ད་བླ་མས་གསུང་གི་ཟེར་རོ་ཅིག་མདོ་ལ་དེ་འདྲ་གསལ་ཤག་ཟེར་དེ་གཅིག་པོ་མ་ཡིན། གང་ལྟར་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་ཅིག་ད་དེ་ནཱ་ལེནྡྲའི་མིའི་ཆོས་བརྒྱུད་ཀྱི་ལུགས་དང་ཐུན་མོང་ཡིན་ཟེར་ཤག་ད་དེ་ནཱ་ལེནྡྲའི་ཆོས་བརྒྱུད་ཐུན་མོང་མ་ཡིན་པ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡང་ནང་པའི་ཡུལ་གྲུ་མང་ཐག་ཆོད་ཡོད་རེད། མང་པོ་ཅིག་ནི་ཨ་ནི་པཱ་ལི་གི་ཆོས་བརྒྱུད་ད་འཛིན་བསྡད་མཁན་རེད། འདུལ་བའི་ཉམས་བཞེས་ཞེ་དྲག་ཡག་པོ་ཡོད་རེད། ད་མདོ་སྡེའི་སྡེ་སྣོད་ཕལ་ཆེར་ད་འདྲ་པོ་འདྲ་པོ་ཆགས་ཡོང་གི་རེད། ད་མངོན་པའི་སྡེ་སྣོད་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། པཱ་ལི་གི་གཞུང་དང་ལེགས་སྦྱར་གྱི་གཞུང་དེ་ཁྱད་པར་ཆེན་པོ་ཞེ་པོ་ཞིག་འདུག་བྱས་ནས་ད། མངོན་པའི་གཞུང་ལེགས་སྦྱར་གྱི་ཆོས་བརྒྱུད་ནང་ཡོད་བསྡད་པའི་ད་སྡེ་སྣོད་གསུམ་སྤྱི་དང་ལྷག་པར་ཨེ་ནི་མངོན་པའི་སྡེ་སྣོད་དེ་རྩ་བ་ཨེ་ནི་རྒྱ་ནག་ཆ་བཞག་ན་ཀླུ་སྒྲུབ་ཀྱི་དཔྱད་རྩོམ་འདྲ་མཁན་དེ་ག་ད་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཁྱད་པར་དེ་ག་འདྲ་ཟེར་ལབ་ན། རྒྱ་ནག་གི་ཨ་ནི་ཅིག་མི་མཁན་པོ་རེད། ཅིག་ད་མི་ཅིག་འདི་ཚོ་གྲས་དེ་ཨ་ནི་བོད་ལ་ཡོད་པ་ནང་བཞིན་ཅིག་ད་ག་ཅིག་ལོ་མང་པོ་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་འགྲེལ་བཤད་བརྒྱབ། འདི་ཆོས་རའི་ནང་ལ་ཡ་ཚད་མ་རིག་པའི་ཐོག་ནས་གཏན་ལ་ཕབ་ཡ་ཟེར་མཁན་འདི་བོད་ལ་མ་གཏོགས་ཁྱོན་ནས་མི་འདུག་པ། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཚད་མ་རིག་པ་དང་འབྲེལ་ནས་ཨེ་ནི་ལྟ་གྲུབ་གཏན་ལ་ཕབ། དེ་གཞི་ལ་བཞག་པའི་ཐོག་ལ་དེའི་གཞི་རྩ་རྨང་གཞི་བྱས་པའི་ཐོག་ལ་ཡང་ཨེ་ནི་སེམས་རྒྱུད་འདུལ་ཡག་གི་ཅིག་ལམ་གྱི་འགྲོ་སྟངས་དེ་ཡིན་གསུང་ཡག་དེ་ཞེ་པོ་ཅིག་དེ་རེད་ཤག་ཅིག་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་ཆོས་ལུགས་ཚང་མ་ལོག་མི་བྱམས་བརྩེ་གསུང་གི་ཡོད་རེད། བཟོད་པ་གསུང་གི་ཡོད་རེད། མི་ཆོས་ལུགས་དེ་དང་དེའི་བསམ་པ་རྣམ་དག་གི་ཐོག་ནས་ཉམས་ལེན་བྱེད་མཁན་ཚང་མ་ལོག་ལ་ཡ་དངོས་གནས་ཅིག་མི་སེམས་རྒྱུད་དུལ་བའི་ཡོན་ཏན་ཅིག་ཆོག་ཤེས་བྱས་སྡོད་ཡག་གི་ཡོན་ཏན་ང་ཚོ་མཐོང་ཡག་ཁོ་རང་ཡོད་རེད། ཡག་པོ་ཆགས་ཡོད་རེད། ཡིན་ནའི་འདི་ཡིན་འདི་ཨེ་ནི་ཕ་དེའི་གནད་འགག་ག་རེ་རྒྱུ་མཚན་ག་རེ་ཟེར་ན་ད་དཀོན་མཆོག་བཀའ་རེད་ཟེར་དེ་མ་གཏོགས་བཤད་ཡོད་མ་རེད། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་གང་ལྟར་ཡིན་ནའི་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཅིག་ཡོད་པ་བྱས་ནས་མི་ཤ་འདི་གནང་ཞེས་འགྲོ་བ་རེད། སྐད་ཆ་ཡོང་གི་རེད། བྱས་ནས་ཨོ་ཨེ་ནི་བཅོམ་ལྡན་འདས་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ད་བཀའ་སློབ་གནང་ཟེར་ནས་བཀའ་སློབ་ཟེར་བ་རེད་པས། ད་འདུག་སེ་གསུངས་ཡོད་རེད། དེའི་རྗེས་སུ་དེའི་བའི་ལག་ལེན་བཀལ་ནས་ཨ་ནི་ནཱ་ལེནྡྲའི་ཨ་ནི་ཀླུ་སྒྲུབ་ཡབ་སྲས། དཔེར་ན་ཨ་ནི་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཡང་། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་གིས་གསལ་བར་བྱེད། ཟེར་ནས་ནི། འཇུག་པ་རང་འགྲེལ་ནང་ལོགས་ལ་མདོ་10་ཡིན་པ་ཡོད་མ་དྲངས་བྱས། མདོ་སྡེ་དགོངས་འགྲེལ་དེ་ནང་ལ་ཡོད་རེད། དེའི་དེ་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་གསུངས་བཞག་རེད། ག་རེ་མདོ་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་ཡོད་རེད། ཨ་ནི་ཤེར་ཕྱིན་གྱི་མདོ་ལ་ཡང་ཨ་ནི། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར་ནས་བཤད་དགོས་ཀྱི་ཡོད་རེད། ད་འདི་ཤེར་ཕྱིན་གྱི་དགོངས་པ་འདི་ག་ཚད་རིགས་པས་དཔྱད་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕ་གི་རྒྱུ་མཚན་བཀོད་ཡག་ཡོད་བསྡད་པ་ཅིག་དང་རྒྱུ་མཚན་མཐོང་ཡག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་Western Science ནང་ལོགས་ལ་ཡང་ ཀོན་ཊམ་ཕི་སིག་སི་བཤད་ཡོང་གི་ཡོད་རེད། ཀོན་ཊམ་ཕི་སིག་སི་ད་ང་ཚོ་དབུ་མའི་ལྟ་བ་རེད། ད་ག་ནང་བཞིན་གྱི་སེམས་ཙམ་པའི་ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་ཕལ་ཆེར་འདྲ་པོ་ཆགས་རེད་ཤག་འདྲ་པོ་ཆགས་རེད་ཤག་བྱས་ནས་འོ་ད་དེ་ཚོའི་གྲས་དེ་ད་དེ་རིང་ཁ་སང་ཚན་རིག་གི་ཅིག་ཕ་གི་རིག་གནས་རུ་གསར་པ་རྙེད་འདུག་དེ་ཚོའི་གྲས་དེ་ཁོ་ཏག་ཏག་དེ་འགྲོ་བསྡད་མཁན་ཅིག་ཆགས་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་ཆོས་འོ་ད་གང་ལྟར་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་ཡོད་འདུག་ད་དེའི་ཚད་མའི་ལམ་ནས་འགྲོ་ཡ་ཡོད་འདུག་ཟེར་མཁན་དེ་གལ་སྲིད་མངོན་སུམ་ལ་བསྙོན་དགོས་བྱུང་པ་ཡིན་ན་ང་ཚོ་ཁས་བླངས་ཀྱི་མ་རེད། སངས་རྒྱས་ཀྱི་བཀའ་ཡིན་ནའི་ད་དེ་ནི་དེའི་ཚེ་དེའི་དུས་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་ནས་གསུངས་བཞག་པ་ཅིག་རེད་མ་གཏོགས་དེ་ང་ཚོས་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཟེར་ནས་ད་ཞུ་ཡག་གི་སྤོབས་པ་འདུག་ཞེ་པོ་རྩ་ཆེན་པོ་རེད་འདུག་དེ་འདྲའི་གི་ད་ཆོས་ལུགས་ཀྱི་སྟོན་པ་ཚོ་ནང་ལ་ཡང་སྟོན་པ་རང་ཉིད་ཀྱིས་གསུངས་བཞག་པ་དེ་ཁྱེད་རང་ཚོ་ལམ་སང་ཡིད་ཆེས་ཆོག་གི་མ་རེད། དེ་བརྟག་དཔྱད་བྱེད། ཚོད་ལྟ་བྱེད་གསུང་མཁན་དེ་བཅོམ་ལྡན་འདས་ཉག་གཅིག་མ་གཏོགས་ཡོད་མ་རེད། དེའི་དགོངས་པ་ཕྱིན་ཅི་མ་ལོག་པ་ཁོ་གིས་ཕྱིན་ཅི་མ་ལོག་པ་བཀྲལ་ནས་བཅོམ་ལྡན་འདས་ཀྱི་དགོངས་པ་དེ་མཐུན་པ་བྱས་ནས་ཞུ་མཁན་དེ་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ག་ལས་དེ་བཞག་སྟོན་པའི་གཏད་རབས་བདུན་དང་ཅིག་དེ་ཚོའི་གྲས་དེ་ཕལ་ཆེར་ད་ཅིག་ད་གཙོ་བོ་འདུལ་བ་གཞིར་བཞག་རུ་བྱེད་ཀྱི་འདུག་ཟེར་ནས་གསུངས་པ་མ་གཏོགས་དེ་འདྲའི་གི་ཞིབ་ཚགས་པོའི་ཐོག་ལ་དཔྱད་པ་གནང་ནས་ཡོང་ཡ་དེ་ཕལ་ཆེར་ཡོད་མ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་དེ་གི་འདི་ད་གཙོ་བོ་ནི་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཅིག་རེད། ཁོང་གིས་ནི་བོད་ལ་ཡ་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་གཞིར་བཞག་བྱས་ནས་ངོ་སྤྲོད་གནང་བྱས་པ་རེད། རྒྱ་ཡི་མཁན་པོ། དེའི་ཚེ་དེའི་དུས་ཀྱི་རྒྱ་ཡི་མཁན་པོ་ཁ་ཤས་ཀྱིས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒོམ་བརྒྱབ་པ་གཅིག་པོ་འགྲིག་གི་རེད་ཟེར་ནས་གསུངས་བཞག་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོའི་གྲས་མཁན་ཆེན་ཞི་བ་འཚོའི་རྗེས་ལ་སློབ་དཔོན་ཀ་མ་ལ་ཤཱི་ལ་ཡང་ཞི་བ་འཚོ་རང་གི་བཀའ་སློབ་གཞི་བཟུང་བྱས་ནས་གདན་ཞུ་གནང་བྱས་ནས་རྩོད་པ་རྩོད་ཡ་དེ་འདྲ་བྱུང་ཡིན་པ་རེད། ད་དེ་འདྲ་ཡིན་དུས་ང་ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་ལེགས་བཤད་འདི་རྩ་བ་ལ་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་གང་ལྟར་ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་བརྒྱུད་འདི་འཛམ་བུ་གླིང་འདི་སྒང་གི་སངས་རྒྱས་པའི་ཆོས་ལུགས་ད་སངས་རྒྱས་པའི་ཆོས་ལུགས་ཀྱི་རྗེས་སུ་ཞུགས་མཁན་ད་མི་ཕལ་ཆེར་ད་དུང་ཕྱུར་སྐོར་ཅིག་ཡོད་རེད། ཕལ་ཆེར་དུང་ཕྱུར་30 40 ག་ཚོད་ཅིག་ད་ནོ། ཞེས་ག་ད་དབྱིན་ཇི་སྐད་ལབ་ཡིན་ན་བི་ལི་ཡོན་གཅིག་མིན་ཙམ་ད་ནང་པ་དེ་འདྲ་ཞིག་འདུག་ག་ད་དེ་རིང་ཁ་སང་རྒྱ་ནག་ནང་ནང་པ་མང་པོ་ཞེ་པོ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ནང་པ་མང་པོ་ཡོད་རེད། ད་ནང་པ་དེའི་ནང་ལོགས་ནས་ཏོག་ཙམ་རིག་པའི་དཔྱད་པ་བྱེད་ཡ་ལ་ཡ་མོས་པ་ཡོད་བསྡད་མཁན། ལམ་སང་ད་ག་ལུང་ལ་སྐྱབས་སུ་ཕྱིན་ནས་མ་འགྲོ་མཁན། ད་དེང་སང་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཚན་རིག་པ། ཚན་རིག་གི་ཏོག་ཙམ་བསམ་བློ་ཡོད་བསྡད་མཁན་དེ་ཚོའི་གྲས་ཀྱིས་ལུང་ཙམ་ལ་སྐྱབས་སུ་ཕྱིན་འགྲོ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་བ། ད་འདི་ད་དུང་མཁན་པོ་ཆ་བཞག་ན་ཤེས་ཀྱི་རེད། ཅེས། དངོས་གནས་ཡང་། ཨ་ནི། དེ་ལྕང་ལོ་རིན་པོ་ཆེ་གི་དགེ་ཕྲུག་བྱས། དངོས་གནས་ཁྱེད་ཀྱི་བཤེས་གཉེན་བསྟེན་ཚུལ། ཅེས་དངོས་གནས། བསླབ་བཟང་ཞེ་དྲག་ཡག་པོ་ཡིན། ས་འདི་ར་སྟོད་མཁན་པོ་བསྐོས་པའི་ཁ་ཐུག་ལ་ཡ། ད་ཁོང་འདི་ནང་ལ། ཅིག་དཔེ་གསར་རུ་ཆགས་ཀྱི་ཡོད་རེད། ང་ཚོ་བོད་པའི་དགོན་པ་གཅིག་གི་མཁན་པོ་སྣ་ཆེན་ཡོད་མདོག་བྱས་བསྐོ་ཡག་དེ། དཔེ་གསར་རུ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་སངས་རྒྱས་ཀྱི་ཆོས་ཟེར་དེ་འཛམ་བུ་གླིང་སྤྱི་ལ་ཡ་འབྲེལ་བ་ཡོད་བསྡད་པ་ཞིག་མ་གཏོགས་བོད་པ་གཅིག་པོ་གང་མ་རེད་པ། དེ་སྔ་བོད་ལ་ཡིན་ནའི་སོག་པོའི་གྲྭ་རྒྱུན་མང་པོ་ཤར་ཡོད་རེད། དེ་ཚོ་ཚང་མ་གཅིག་གཅིག་གསུང་བཞིན་འགྲོ་གི་ཡོད་རེད། ཨ་ནི་རྒྱ་མི་སློབ་གཉེར་མང་པོ་དེ་ཡོད་མ་རེད། རེ་ཟུང་རེ་ཟུང་ཡོད་རེད། དེ་ང་ཚོ་གཅིག་གཅིག་གསུང་བཞིན་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་དུས་ཚོད་ལ། ནུབ་ཕྱོགས་ལུང་པ་དང་ང་ཚོ་འབྲེལ་བ་གསར་པ་ཞིག་ཆགས་ཡོང་གི་ཡོད་རེད། ནུབ་ཕྱོགས་ལུང་པའི་ནང་ལོགས་ནས་མི་ཕ་མེས་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་གང་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ཅིག་རྣམ་དཔྱོད་ཅན་གྱི་མི་ཅིག་དངོས་པོ་ཡར་རྒྱས་གཅིག་པོ་གིས་ཡིད་མ་ཚིམ་པ་བྱས། ད་སེམས་ཡར་རྒྱས་གཏོང་ཡག་ལ་དོ་སྣང་ཅིག་ཡོད་པ་བྱས། དོ་སྣང་ཅིག་སླེབས་ཡོང་དུས་ད་སེམས་ཡར་རྒྱས་གཏོང་ཕྱོགས་འདི་སྨོན་ལམ་བརྒྱབ་ནས་སེམས་ཡར་རྒྱས་གཏོང་ཡག་ལ་ད་ག་ཚོད་ཀྱི་ཡིད་མི་ཚིམ་པ་བྱས། ད་བློ་ཡི་རྣམ་གཞག་ཞིབ་ཚགས་པོ་ཅིག་ཤེས་པའི་ཐོག་ལ་ཨེ་ནི། རྒྱུ་མཚན་གྱི་དཔྱད་པ་བྱས་ནས་ཨེ་ནི་སེམས་ལ་འགྱུར་བ་གཏོང་ཡག་འདི་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཡོད་པ་ཡིན་ཙང་ནས་དེའི་དོ་སྣང་བྱེད་མཁན་ད་མང་པོ་ཡོང་བསྡད་ཀྱི་འདུག་ག། སྐྱེ་བ་སྔ་ཕྱི་དང་ཅིག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་སྔོན་ལ་གཞུག་གུ་ཡོང་ཡ་རེད། གང་ལྟར་ཚེ་འདི་ག་རང་ལ་མི་སེམས་སྐྱིད་པ་ཞིག་དང་སེམས་ཞི་བདེ་ཡོང་ཡ་ཅིག་ལ་ཡ་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འདི་ཞེ་པོ་ཅིག་གི་འདི་རེད་ཤག་གང་ལྟར་ཅིག་མི་ལ་ཡ་ཕན་ཐོགས་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་རེད་ཤག་ད་ང་ཚོ་ཨ་ད་བར་དུ་ཅིག་དེ་འདྲས་ཀྱི་འགྲོ་བ་མི་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་གི་ཆ་རྐྱེན་ཅིག་ཡོད་བསྡད་པ་ཅིག་ལ་དེ་ང་ཚོ་ཚུར་ཟུར་དུ་སྟོན་མ་ཐུབ་པ་བྱས་བྱས། སེམས་ཡར་རྒྱས་གཏོང་ཡག་སེམས་མ་སྐྱིད་པ་དེ་ཉུང་གཏོང་ཡག་དེ་འདྲ་ཅིག་ཡོད་བསྡད་པ་དེ་ཡིན་དུས་ནང་པའི་ཆོས་དང་སྦྱར་ནས་བསྡད་པ་ཡིན་དུས་ཙང་ནས་ཡང་ཅིག་ནང་པའི་ཆོས་བྱེད་ཀྱི་ཡིན་ཟེར་ཏོག་ཙམ་མ་བསྡད་ཡོད་བསྡད་པ་ཅིག་དེ་ལ་ནང་པའི་ཆོས་ནས་བཤད་བཤད་པ་འདི། ནང་པའི་ཆོས་དང་མ་འབྲེལ་བྱས་བྱས། སྤྱིར་བཏང་གི་འཛམ་བུ་གླིང་འདིའི་སྒང་གི་མི་ཨེ་ནི་མི་ཚེ་ད་ག་ཅིག་སེམས་སྐྱིད་པོ་ཡོང་ཡ། ལུས་བདེ་ཐང་ཡོང་ཡ། ད་དེ་འདྲ་ཅིག་ཐོག་ལ་སེམས་ཁམས་རིག་པའི་ནང་ལོགས་ནས་ཨེ་ནི་ང་ཚོས་ཅིག་ད་ཞབས་འདེགས་ག་ཚོད་སྒྲུབ་ཐུབ་ཡ་འདུག་ཨེ་ནི་དངོས་ཁམས་རིག་པ་དང་ཨེ་ནི་གཙོ་བོ་སེམས་ཁམས་རིག་པ་རེད། ད་ག་ནང་བཞིན་གྱི་ཨེ་ནི་རྡུལ་ཕྲ་རབ་ཀྱི་རྣམ་གཞག་དེ་ཚོ་བྱས་ཏེ་ང་རང་ཚོའི་གཞུང་ནས་ཡོད་བསྡད་པ་དེ་ཡིན་ཏེ་འཛམ་བུ་གླིང་སྤྱི་ལ་ཡ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་བྱས་ཕན་ཐོགས་ལ་ག་འདྲ་བྱེད་ཐུབ་ཡ་འདུག་ག་འོ་ད་དེ་ལོ་མང་པོ་ཅིག་ནས་ང་ཚོས་བསམ་བློ་བཏང་བ་རེད། ས་དེ་འདྲ་ཡིན་དུས་ཨེ་ནི་ང་ཚོས་མཁན་པོ་ཆ་བཞག་ན་བོད་སྐད་བ་ད་ངས་འདི་ལས་འགན་ཅིག་སྤྲད་ཞུས། ལས་འགན་གསར་པ་ཅིག་ཨེ་ནི་ད་ལྟ་ཨ་མི་རི་ཀའི་ནང་གི་ཅིག་ཡུ་ནི་ཝར་སི་ཊི་འདི་འདྲ་དང་ཅིག་འདི་འདྲའི་ནང་ལ་ཡ་གང་ལྟར་ཅིག་སེམས་ཁམས་རིག་པའི་སྐོར་དེ་ཚོའི་ཐོག་ལ་ཡ་དོ་སྣང་བྱེད་མཁན་དང་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ཀོན་ཊམ་ཕི་སིག་སི་དེ་ཚོའི་ཐོག་དོ་སྣང་བྱེད་མཁན་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ད་ལྟ་ཡོད་དང་ཡོད་བཞིན་པའི་དངོས་པོ་ཡར་རྒྱས་དང་འབྲེལ་བྱས་པའི་ཤེས་ཡོན་འདི་གི་ཏོག་ཙམ་འདང་གི་མེད་བསྡད་པའི་བསམ་ཚུལ་ཅིག་ཨ་མི་རི་ཀའི་ནང་ལ་ཡོང་བསྡད་ཀྱི་འདུག་རྒྱ་གར་ནང་ལ་ཡོང་བསྡད་ཀྱི་འདུག་ག་ཡུ་རོབ་ནང་ལ་ཡོང་བསྡད་ཀྱི་འདུག་ག་སོང་ད་འདི་འདྲ་ཅིག་གནས་ཚུལ་ཆགས་ཡོང་དུས་ད་ལྟ་ང་རང་ཚོས་ད་ལོ་སྟོང་ཕྲག་རིང་ལ་ང་ཚོ་བདག་པོ་བརྒྱབ་ནས་ཅིག་ད་ཅིག་སློབ་སྦྱོང་བྱས་ནས་ཡོད་བསྡད་པ་འདིའི་ནང་ལོགས་ནས་མི་སྤྱི་ལ་ཕན་ཐོགས་བྱེད་ཡ་ག་འདྲ་ཞིག་འདུག་ག་ཆོས་དང་མ་འབྲེལ་བྱས། འོ་ད་འདི་འདྲ་ཅིག་གི་ལས་འགུལ་ཅིག་ད་བར་དུ་ད་ལོ་བཅུ་གྲངས་ཕྱིན་པ་རེད། ས་ད་འདི་འདྲ་ཡིན་དུས་ཨ་ནི་ཁོང་ལ་ཡང་ནས་ཡང་ལས་འགན་རུ་ཅིག་སྤྲད་བྱས། ད་དེའི་ཅིག་ཟམ་པའི་བཟོ་ཞིག་བྱས། འབྲེལ་བ་མཐུད་ཡག་ཅིག་ཁོང་ལ་ཡང་ད་རེ་འདུན་བྱས་ཡོད། ཁོང་གིས་འདི་བྱེད་ཀྱི་ཡོད་རེད། ཅིག་ནུབ་ཕྱོགས་རྒྱལ་ཁབ་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ཡང་ཅིག་དོ་སྣང་ཡོད་མཁན་དེ་ཚོའི་གྲས་ལ་འབྲེལ་བ་ཅིག་བྱས། ཨ་ནི་ཚུར་ཕྱོགས་དེ་ང་རང་ཚོའི་ད་གཞུང་ཆེན་སློབ་གཉེར་རྒྱབ་བསྡད་མཁན་ཚོའི་ཅིག་གཞི་རྩའི་ཤེས་ཡོན་འདི་ཡིན་གྱི་ཡོད་རེད། མི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡིན་ནའི་འདི་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། གསེར་གྱི་རྒྱན་ལྟ་བུ་ཆ་བཞག་ན་རྒྱུ་ཆ་འདི་གསེར་སྦྱང་བརྡུང་བྱས་ནས་ཡག་པོ་ཞེ་པོ་ཡོད་རེད་དེ་བཟོ་བཀོད་འདི་སྔ་མོའི་སྔ་བཟོ་བྱས་བྱས་ཅིག་ཏག་ཏག་རང་རན་པོ་སྐད་མེད་བསྡད་པ་འདི་ཡོང་བསྡད་ཀྱི་འདུག་ག་འདིའི་ཐོག་ལ་ཡ་ཁོ་ཅིག་ཕྲ་རྒྱན་རུ་ཞིག་ཡོད་པ་ཡིན་ན། ད་ནི་མངོན་རྟོགས་རྒྱན་ཟེར་ནས་མཛེས་བྱེད་ཀྱི་རྒྱན་ཟེར་ནས་གསུངས་པ་ནང་བཞིན་རེད། ཁོ་གཞི་རྩའི་དངོས་གནས་རྒྱུ་ཆ་ཡག་པོ་ཞེ་པོ་ཅིག་ཡོད་པ་འདིའི་འདི་ད་ཕྲ་རྒྱན་གྱི་བཟོ་འདྲ་འདི་ཚན་རིག་གི་ཐོག་ནས་ཅིག་ནམ་རྒྱུན་འགྲེལ་བཤད་རྒྱག་ཡ་དེ་ཚོའི་གྲས་འདི་ཕྲ་རྒྱན་གྱི་བཟོ་འདྲ་འདི་སྒང་ལ་རྒྱབ་ཐུབ་པ་བྱུང་བ་ཡིན་ན། ཏན་ཏན་ང་ཚོས་ཨ་ད་དུས་ད་ལྟ་བར་དུ་མཁན་ཆེན་ཞི་བ་འཚོས་ཐུགས་རེ་གནང་ནས། ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་མི་དེ་མ་སོང་ན་རྩིས་སྤྲོད་གནང་བྱས་པ་དེ་ང་ཚོ་ཨ་འདྲ་པོ་བདག་པོ་བརྒྱབ་པ་རེད། ཁ་སང་བོད་སྐད་བྱུང་བ། ཨ་འདྲ་པོ་དེ་ང་ཚོ་བདག་པོ་བརྒྱབ་འདུག་ཟེར་བ་རེད། ད་ཁ་ས་དེར་བས་མ་རེད། མི་སློབ་གྲྭ་ཞིག་ཡིན་འདྲ། ཨ་འདྲ་པོ་དེ་བདག་པོ་བརྒྱབ་ཟེར་བ་རེད། ད་ང་ཚོ་རིམ་པ་ག་འདྲ་ཞིག་སླེབས་ཡོད་ཟེར་ན། ཨ་འདྲ་པོ་དེ་བདག་པོ་བརྒྱབ་བསྡད་པ་དེ་ཡིན་དུས་ད་འཛམ་བུ་གླིང་སྤྱི་ལ་ཡ་ཅིག་གི་ཕན་ཐོགས་ཞབས་འདེགས་ག་འདྲ་ཅིག་སྒྲུབ་ཐུབ་ཡ་འདུག་ག་སྒྲུབ་ཡག་གི་ནུས་པ་ཡོད་ཀྱི་ན་གསལ་པོ་ཆགས་ཡོད་ཤག་འདས་པའི་ལོ་30་ལྷག་ཙམ་ལ་ཡང་ང་འདི་ཚན་རིག་པ་མང་པོ་ཐུག་གི་ཡོད་རེད། མཁས་དབང་མང་པོ་ཐུག་གི་ཡོད་རེད། མི་འདྲ་མི་འདྲ་མང་པོ་ཞིག་ཐུག་གི་ཡོད་རེད། ཨེ་འདུག་ཕྱོགས་བསྡོམས་རྒྱབ་ཡོང་དུས་ཙང་ནས་ང་ཚོའི་ཨ་འདྲ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་ཚད་མ་རིག་པ་ལྟ་གྲུབ་དེ་ཚོའི་གྲས་དེ་ཏན་ཏན་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་གི་ཆ་རྐྱེན་ཡོད་བསྡད་པ་ཅིག་གསལ་པོ་ཆགས་ཡོད་ཤག་ཟེར་བ་ད་འདི་འདྲ་ཡིན་དུས་ཨ་འདྲ་ར་སྟོད་མཁན་པོ་ལ་ཡ་ཨ་ནི། ཁོ་རང་ནི་ད་ཨ་མི་རི་ཀའི་ད་མི་ཆགས་བསྡད་ཡོད་རེད། གང་ལྟར་མི་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་བསྡད་ཡོད་རེད། ཁོ་རང་གི་པ་ཕ་དང་ཅིག་དེ་ཚོའི་ཐོག་ནས་ཡང་ཅིག་ཏོག་ཙམ་འབྲེལ་བ་དེ་རྒྱ་ཆེན་པོ་ཡོད་རེད། ས་འདི་འདྲ་ཡིན་དུས་ཁོང་ལ་ཡང་ངས་དེ་རེ་འདུན་བཏོན་བྱས་ལས་འགན་སྤྲད་བཞག་རེད། ས་འདི་འདྲ་ཡིན་དུས་གང་ལྟར་ང་ཚོ་དེ་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རེད་བ། སློབ་སྦྱོང་བྱས་ཟིན་ནས་ དཔེ་ཆ་པའི་ཤོག་གུ་སྟོང་ཕྲག་ཅིག་པའི་བློ་ལ་འཛིན། བློ་ལ་ཟིན་ཡོད་ནས་དེ་ཅིག་དཔྱད་པ་བྱེད་ཡ་དང་དེ་འདྲ་བཞག་མེད་ན། དཔེར་ན་སྔགས་ཀྱི་ཆོ་ག་འདོན་མཁན་དེ་ཚོ་གྲས་ཀྱིས་ཤོག་གུ་ཕལ་ཆེར་སྟོང་ཕྲག་གཅིག་དེ་ཟིན་ཡོད་རེད། རེད་དེ་ཨེ་ནི་ཅིག་ཅིག་ཟིན་མི་འདུག་པ། དཔེར་ན་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཆང་གྲི་གུག་དང་ཐོད་པ་འཛིན་པའི་སྐུར་བཞེངས་པར་གྱུར་ཟེར་དེ་ཕན་ཐོགས་ག་འདུག་པ། ཐད་ཀར་ཕན་ཐོགས་ག་འདུག་ཡོད་མ་རེད། ཕན་ཐོགས་དེ། ད་དེའི་གི་དཔེ་ཞིབ་ཚགས་པོའི་ཐོག་ལ་འགྲེལ་བཤད་རྒྱབ་ནས་སེམས་ཀྱི་འགྲོ་སྟངས། ཨ་ནི་དེ་འདྲའི་གི་ཐོག་ནས་ཅིག་ཞིབ་ཚགས་པོའི་ཐོག་ལ་འགྲེལ་བཤད་རྒྱབ་པ་ཡིན་ན་ལྟ་བ་གནད་འགག་ཡོད་རེད་མ་གཏོགས་གཞན་དེའི་གི་ཅིག་མ་ཧེའི་མགོ་ཅིག་གོན་པ་ལས་ང་རང་ཚོ་མིའི་མགོ་སྐོར་ཡག་ག་རེད་ཞུ་བ། ཆ་དེ་འདྲ་ཡིན་དུས་ག་ད་སངས་རྒྱས་པའི་ཆོས་ཀྱི་གཞི་རྩའི་འགྲོ་སྟངས་དེ་ཡིན་ཤེས་པ་ཡིན་ན་འགྲེལ་བཤད་རྒྱག་ཡ་ཡོད་རེད། གཞི་རྩའི་འགྲོ་སྟངས་ཡིན་མ་ཤེས་ན། བོད་ཀྱི་སྔགས་ཕྱོགས་དེ་ཚོའི་གྲས་དེ་ཕལ་ཆེར་མི་བཅོམ་ལྡན་འདས་ཀྱིས་དང་པོ་གསུངས་ཡོང་དུས་ཙམ་ནས་གང་ཟག་སྒོས་མཚན་གྱི་ཐོག་ནས་ཕྱིན་བསྡད་པ་རེད་ཤག་བསྟན་པ་སྤྱི་མཚན་ཕལ་ཆེར་རེད་ཡོད་མ་རེད། ད་བསྟན་པ་སྤྱི་མཚན་ཨུ་ཚུགས་རྒྱབ་ནས་འཛིན་མཁན་དེ་བཤད་གྲྭ་ཁག་ཅིག་རེད་ཤག་ཤེས་སོང་ང་། སྔགས་པ་གྲྭ་ཚང་དེ་ཚོའི་གྲས་དེ་ད་གང་ཟག་སྒོས་མཚན་གྱི་ཅིག་ད་རྒྱུད་སྡེ་འདྲ་མི་འདྲའི་ཆོ་ག་དེ་འདྲ་མང་ད་མི་ཅིག་དགེ་འདུན་གྱིས་མཚོན་པའི་མི་ཡག་པོ་ཞིག་ཡོད་རེད། དེ་རེད་དགོས་ཡག་ཞིག་རེད། ནི་དེ་གཅིག་པོ་གིས་ད་སངས་རྒྱས་ཀྱི་བསྟན་པ་པའི་སྨྱུ་གུ་བསྲིངས་ཏེ་འཛིན་ཐུབ་ཡག་ཟེར་འདི་ཕལ་ཆེར་ཁག་པོ་རེད། ད་དེ་འདྲ་ཡིན་དུས་ཨེ་ནི་དེར་བརྟེན་ད་ར་སྟོད་གྲྭ་ཚང་ཨེ་ནི་ཆེན་པོ་ད་གལ་ཡོད་མ་རེད། ངས་ཁྱེད་རང་ཚོ་དེ་ནི་གང་ལྟར་དཔེ་ཆ་བལྟས་བྱས་མཚན་ཉིད་བལྟས་བྱས་གཞུང་སྦྱང་གི་ཡོད་རེད། ད་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་དུང་ཨེ་ནི་སོ་སོ་བོད་ཀྱི་དཔེ་ཆ་བལྟས་བྱས་དཔེ་ཆ་ཤེས་པ་ཙམ་དམིགས་ཡུལ་མ་ཡིན་པར་ད་གང་ལྟར་མ་འོངས་པ་ལ་ཡ། ཁྱེད་རང་ཚོའི་མི་ཐོག་འདི་སྤུ་གུ་ཆུང་ཆུང་མི་ཐོག་འདི་ཡིན་དུས་ང་ཤི་ཚར་བའི་རྗེས་ཀྱི་ད་གཞུག་གུ་མཐུད་མཁན་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ང་། ད་འབྱུང་འགྱུར་ལོ་15་20་ཅིག་ཕལ་ཆེར་ངས་ནང་བཞིན་བྱས་སྐྱ་ལོག་རུ་རྒྱབ་བྱས་བསྡད་ཐུབ་ཀྱི་རེད། དེ་ནི་ད་ལྟ་ཤི་འགྲོ་གི་མ་གཏོགས་བསྡད་མེད་པ། ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ལོ་བརྒྱ་ཕྲག་མང་པོ་ཅིག་བསྡད་ཐུབ་ཡག་ཅིག་རེད་ལ། བསྡད་ན་ཕན་ཐོགས་ཡོད་པ་ཅིག་རེད། ད་འདི་མི་རབས་རྗེས་མ་ཚོས་ད་ཟིན་དགོས་རེད། དེ་ཡོང་བ་ལ་ཡང་སློབ་སྦྱོང་བྱས་ནས་རྒྱུ་ཆ་བསགས་དགོས་རེད་མ་གཏོགས་སློབ་སྦྱོང་མ་བྱས་པ་ཅིག་བླ་མའི་མིང་རུ་ཅིག་དང་ཅིག་བས་དེ་བཞུགས་ཁྲི་མཐོ་པོར་བཞག་བསྡད་པས་ག་གེ་ཕན་དགོས་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་སློབ་གཉེར་ཡག་པོ་ཞིག་རྒྱབ། དངོས་གནས་སྐྲག་སྡུག་ཕེབས་པ་ཅིག་འདིའི་ཐོག་ལ་ད་བར་སྐབས་ནས་ད་ང་ཚོ་གདན་ས་ཁག་ཏུ་ནང་ལོགས་ལ་ཚན་རིག་སློབ་སྦྱོང་སྤྲད་ཡག་ཅིག་ང་ཚོ་ད་ལོ་བཅུ་གྲངས་གོང་ནས་ད་དེ་འདྲ་ཅིག་འགོ་བཙུགས་རེད། འོ་ད་འདི་གང་ལྟར་ཅིག་རྩ་བའི་རྒྱུ་ཆ་ཞིབ་ཅིག་སྤུས་དག་པོ་ཡོད་པ་དེའི་སྒང་ལ་ད་ཕྲ་རྒྱན་གྱི་བཟོ་འདྲ་ཅིག་ཨ་ནི་ཚན་རིག་གི་འགྲོ་སྟངས་འདི་ཚོ་བྱས་ཏེ་གནས་ནས་ཡོང་ན་དམིགས་བསལ་ཡག་པོ་ཅིག་ཡོང་ས་རེད་བ། ད་དེ་འདྲ་ཡིན་དུས་ད་ཚང་མས་ཡིན་ན་ལྟ་བུ་འདུག་ད་གནང་བ་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་དུང་ཡང་ཨ་ནི་ཚང་མ་ལ་སྔར་བཞིན་དུ་ཨ་ནི་ཐུགས་ཁུར་བསྐྱེད་བྱས། ད་ལྟ་ར་ཚོས་སློབ་གཉེར་བའི་ནང་ལ་ཅིག་ཚན་རིག་སློབ་མ་དེ་འདྲ་ཡོད་རེད་ཡོད་མ་རེད་ད། ཡོད་རེད། ད་ལྟ་བློ་གསལ་གླིང་ཁོང་ཡང་འདི་དེ་ཚན་རིག་གཞུང་འཛིན་ཁང་རེད་ཅེས་དེ་ར་ལ་ཨ་བོ་དེ་སྐོར་ནམ་སང་དམའ་སར་ཆགས་རེད་མ་གཏོགས་གཞན་ད་ལྟ་དེའི་འཛིན་ཁང་སྒོ་འབྱེད་བྱས་བྱས་ཡིན་པ་ཁ་སང་ཁ་སང་གོ་ཐོས་བྱས་ན། བྱས་ཙང་ཨ་ནི། སློབ་གཉེར་ར་སྟོད་གྲྭ་ཚང་གཅིག་པོ་གི་ཁུངས་མ་འཁྱོལ་བྱས་བྱས་ད་བློ་གསལ་གླིང་ཁུངས་ཡར་འགྲོ་བསྡད་ཡོད་རེད། དེ་ག་མ་གཞི་བོད་དེ་དེ་འདྲ་འདུག་ག་མེད། བློ་གསལ་གླིང་ལ་སློབ་སྦྱོང་གནང་། ཨེ་ན་ཡོང་གི་ཡོད་རེད་བསམ་ད་བས་འདི་ཤག་ད་ག་ཡིན་ཐུགས་རྗེ་ཆེ། ད་ད་ས་ཐུགས་རྒྱུ་མ་རེད། མི་དགོས་ན། དེ་ན་མ་གཏོགས་པའི་ཁྱད་པར་ངེས་པ་ལ། ཡ། རྟག་ན་མ་བྱས་པའི་ཁྱབ་པ་ངེས་དགོས། མ་ཡིན་པར་ཐལ། མ་ཡིན་ན་བྱས་ན་མི་རྟག་པའི་ཁྱབ་པ་ངེས་ན། ཡ། རྟག་པ་ངེས་དགོས། མ་ཡིན་པར་ཐལ། བྱས་ན་མི་རྟག་པའི་ཁྱབ་པ་ངེས་ན། འོ་ཡ། འདོད་ཟེར། བྱས་པ་མི་རྟག་པ་རྟོགས་ན། ཡ། རྟག་པ་རྟོགས་དགོས། མ་ཡིན་པར་ཐལ། འདོད་ཟེར། ཞོག་ཞོག་བྱས་པ་མི་རྟག་པ་རྟོགས་པའི་ཚད་མ་ཁོ་རང་ཆོས་ཅན། ཡ། ཚད་མ་དེ་ཆོས་ཅན་ཟེར་བ་ཡིན་པར་ཐལ། འདོད་ཟེར། ཡིན་ན། གང་ཟག་དེ་ལ། དེ་རོ། ནང་ལ་ཆོས་ཐམས་ཅད་ཀྱི་སྟེང་དུ། ཡ། དེ་ཉིད་དངོས་པོར་གྲུབ་པ་ཡིན་ཕྱིར། ཡོད་རེད། ད་དངོས་འགལ་དེ་གཉིས་དང་གཉིས་ནི་གཉིས་ནི་གཉིས་མ་ཡིན་པའི་དོན་གསལ་དགོས་པ། ཡ། ཆོས་ཐམས་ཅད་ཀྱི་སྟེང་དུ། ཆོས་ཐམས་ཅད་ཀྱི་སྟེང་དུ་དངོས་པོ་ཡིན་པར་ཐལ། དེ་མ་གཉིས་ཀ་འདོད་ཟེར། ཡིན་ན་དེ་ཉིད་ཆོས་ཅན། སེམས་ཅན་སྟེང་དུ་དངོས་པོ་ཡིན་ཕྱིར། འདོད་ཟེར། པ་ཡོད་པ་གང་ཁྱོད་ཀྱི་ལ། ཡ། ཀུན་གཞི་མེད་ན། ཡ། སྐྱེ་བ་ལེན་མེད། མི་ཁྱབ། འདོད་ཟེར། མི་ཁྱབ་ཟེར་ན་སོ་སྐྱེའི་ཀླད་ཆེན་ཆོས་ཅན། ཡ། ཁྱོད་སྐྱེ་བ་ལེན་མེད་དེ་ཀུན་གཞི་མེད་པའི་ཕྱིར། རྟགས་ཁྱབ། ཡ། ངེས་རོ། ཨ་ནི། ཀུན་ནས་བསླངས་ནས་ཟེར་རོ། ཨ་ནི་བདུད་ཀྱི་ཀུན་སློང་ལ་ཡ། དགེ་བའི་ཀུན་ནས་བསླངས་པ་ཡོད་ཕྱིར། ཡོད་ཟེར་ལ། ཡོད་དོ། ཡོད་དོ། དཔེར་ན་ལས་བྱ་བདུད་ཀྱི་ཀུན་སློང་དུ་ཟེར་ཡ། འགོག་པ་ལ་མངོན་པར་ཞེན་པ་ཡོད་ཕྱིར། ཕྱི་རོལ་གཅོད་དང་འགྱུར་བ་བདག་གིས་ནི། སྐྱེས་བུ་སྙིང་ལ་གནས་པའི་གཙང་མ་ནི། ཨ་ནི་ཁྱོད་ལ་གནས་པའི་ཉ་ནི་ར་ག་ཅང་། ཨ་ནི་ཁྱོད་ཡི་ལས་ཀྱི་འགྱུར་བ་རྣམས་ཀྱིས་སྟོན།